པའི་སྐྱིད་སྣང་རུ་ཡོད་བསྡད་པ་ཅིག་བྱུང་བ་འདི་དགེ་བ་བསགས་པའི་འབྲས་བུ་ཡིན། དེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ལ་ཡ་ཕན་པའི་རྒྱུར་འགྱུར་བར་ཤོག་བྱས་ནས་དང་། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག། ཅིག་སོ་སོ་དངོས་གནས་ཅིག་བདེ་ཞིང་སྐྱིད་པར་བྱུང་བ་ཡིན་ན། ཅིག་ང་རྒྱལ་སྐྱེ་ཡག་བཟོ་འདྲ། ཁེངས་དྲེགས་སྐྱེ་ཡག་བཟོ་འདྲ། ཨེ་ནི་མི་ལ་མཐོང་ཆུང་བྱེད་ཡག་བཟོ་འདྲ། མི་ལ་བརྙས་བཅོས་བྱེད་ཡག་བཟོ་འདྲ། འདི་འདྲའི་གི་ཅིག་བདེ་སྐྱིད་བྱུང་བ་འདི། ག་སོགས་རུ་ཕ་གི་བློ་ངན་སྐྱེ་ཡག་གི་ཉོན་མོངས་སྐྱེ་ཡག་གི་ཨེ་ནི་དབང་དུ་མི་གཏོང་བར། ཅིག་བདེ་སྐྱིད་བྱུང་བ་འདི་ད་དུང་གཞན་ཕན་གྱི་རྒྱུར་བསྔོས་བྱས་ཡོང་བསྡད་ཡག་ཅིག། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག། སྡུག་པོ་བྱུང་བ་ཡིན་ན། ད་ཡིན་ན་ང་པའི་སྐྱབས་མེད་མགོན་མེད་ད་གར་ཆོག་ཡིན་ན་བསམ་པའི་བཟོ་འདྲ་དེ་འདྲའི་གི་སྡུག་བསྔལ་ཅིག་འཕྲད་པའི་ཁ་ཐུག་ལ། ཨོ་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་རང་དང་རང་འདྲ་བ་དེ་འདྲའི་གི་ད་སྡུག་བསྔལ་གྱི་གཞན་དབང་དུ་གྱུར་པའི་སྡུག་བསྔལ་དེ་ཡིན་ཏེ་ང་རང་གི་སྟེང་ལ་སྨིན་པར་ཤོག་བསམ་པ་ཅིག་གི་བསམ་བློ་བཏང་བ་ཡིན་ན། བློ་དེའི་སྐད་ཅིག་གཉིས་པ་ལ་ཡ་ད་སྡུག་བསྔལ་བྱུང་བ་འདི་གོ་ཆོད་སོང་བསམ་པའི་བློ་ཅིག་སྐྱེ་ཐུབ་པ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཐུབ་ཡ་ཟེར་ཡ་ཅིག་ཡོང་ཡ་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། ཨེ་ནི་སྡུག་བསྔལ་ཀུན་གྱི་སྡུག་བསྔལ་དེ་རང་གིས་ཚུར་བླངས་ཏེ། ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་སྡུག་བསྔལ་གྱི་རྒྱ་མཚོ་དེ་སྐེམ་པར་ཤོག། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག། བྱས་ཙང་གི་འདུག་བྱས་ནས་ཉིན་རེ་ཉིན་རེ་མི་ཚེ་ཁོ་སྐྱིད་པོ་བྱུང་ནས་གཞན་ཕན་བསམ་བློ་བཏང་། སྡུག་པོ་བྱུང་ནས་གཞན་ཕན་བསམ་བློ་བཏང་ནས་འདུག་བྱས་ནས་མི་ཚེ་སྐྱེལ་ཡ་ཅིག་བྱུང་བ་ཡིན་ན་མི་ཚེ་དོན་དང་ལྡན་པ་ཅིག་ཡོང་གི་ཡོད་རེད། དེ་འདྲའི་གི་ད་བློ་ཡོད་དེ་ངའི་མི་དེ་དངོས་གནས་དྲང་གནས་ཀྱི་ད་ག་སོགས་རེད་པས། ག་སོགས་དཔའ་བོ་ཆེན་པོ། སྙིང་སྟོབས་ཆེན་པོ། རྣམ་དཔྱོད་ཆེན་པོ། སྐྱེས་བུ་ཆེན་པོ་ཕལ་ཆེར་རེད་འདུག་ག་དེ། ས་དེ་འདྲ་ཡིན་དུས་ཙང་ནས། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་དེ་འདྲ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་ནས་གསུངས་བཞག་དེ་འདྲ་རེད་ཤག། དངོས་གནས་དྲང་གནས་ཀྱི་ད་བསམ་གྱིས་མི་ཁྱབ་པ་ཅིག་རེད་ཤག། ད་དེ་ངས་ཁྱེད་རང་ཚོར་མི་ད་མ་ཅིག་བཤད་བསྡད་ཡ་དེ། ང་རང་པའི་ཞེ་པོ་ཅིག་བྱང་ཆུབ་ཀྱི་སེམས་ཀྱི་པའི་རྟོགས་པ་རྒྱུད་ལ་སྐྱེས་ཞེ་པོ་ཅིག་ཡིན་ཟེར་ནས་ནམ་ཡང་ཟེར་གྱི་མེད། ཟེར་ཡ་སྤོབས་པ་ཁོ་རང་ཡོད་མ་རེད། ཡིན་ན་ཡང་བྱང་ཆུབ་ཀྱི་སེམས་ལ་ཡ་མོས་པ་བཅོས་མ་མ་ཡིན་པ་ཅིག་ཡོད་པ་བྱས། མོས་པ་དེ་ཡི་གྲངས་ནི་ཅིག་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་། ཅིག་བསམ་བློ་འདི་བཏང་པའི་ལག་རྗེས་རུ་ཁོ་ལ་ཡ་མི་ཚེ་སྐྱིད་པོ་ཡོང་ཡ་ཅིག་ཏན་ཏན་འདུག་ག། ས་དེ་འདྲ་ཡིན་དུས་ངས་ཁྱེད་རང་ཚོ་བརྒྱ་ཆ་100་ཐམ་པ་ངས་ཐག་བཅད་ནས་ག་རེ་ལབ་ཐུབ་ཀྱི་རེད་ལབ་ན། བློ་དེ་སྦྱོང་དང་། མི་ཚེ་སྐྱིད་པ་ཞིག་གཞི་ནས་འགོ་ཚུགས་ཡོང་གི་རེད། རྒྱུ་དངོས་པོ་ལ་བརྟེན་ནས་མི་ཚེ་སྐྱིད་པ་ཡོང་ཐུབ་ཡ་ཐེ་ཚོམ་རེད། གཅིག་བྱས་ན་ཆགས་སྡང་མང་རུ་ཕྱིན། དགྲ་མང་རུ་ཕྱིན། སེམས་ཁྲལ་མང་རུ་འགྲོ་ཡ་ཅིག་ཏན་ཏན་ཆགས་ཀྱི་རེད། ད་གཏམ་སྙན་གྲགས་ཡོད་པ་ཡིན་ནའི་ག་ཚོད་ཟེར་ན་ཡང་དགྲ་མང་རུ་ཕྱིན། ཨེ་ནི་ཡང་རྙོག་དྲ་ཆེ་ཡོང་བསྡད་ཡ་ཅིག་འདུག་ག། ཨ་ནི་དབང་ཆེན་པོ་ཡོད་པ་ཡིན་ནའི་འོ་ད་དབང་གིས་སོ་སོ་རང་ཉིད་ཕུང་འགྲོ་ཡ་མང་པོ་ཞེ་པོ་བྱུང་བསྡད་འདུག་ག། ད་ཕན་པའི་བསམ་པ་ཟེར་ཡག་གི་ད་ག་ནང་བཞིན་གྱི་མཁས་པའི་ཡོན་ཏན་ཞེ་པོ་ཡོད་པ་ཡིན་ནའི་ང་རྒྱལ་འཕེལ། མི་ལ་མཐོང་ཆུང་བྱས། མི་ལ་ཁྱད་གསོད་བྱས། མི་ལ་མ་སྐྱིད་པ་བཟོས་བྱས། ཉོན་མོངས་ཀྱི་གྲོགས་འགྲོ་འདུག་ག། ཕན་གྱི་མི་འདུག་ག། ད་བྱང་ཆུབ་སེམས་ཟེར་ད་དེ་གི་བློ་ཅིག་སྦྱངས་ནས་སེམས་ལ་ཡ་གུ་སྐྱོ་རུ་དགའ་རོགས་ཅིག་ཐེབས་པ་ཡིན་ན། འོ་ད་དངོས་གནས་སོ་སོ་ག་པས་ག་སོ་རེད་པས། གནས་སྐབས་མཐར་ཐུག་གི་འདོད་དོན་པའི་ཚང་མ་འགྲུབ་ཡ་ཅིག་གི་པའི་གདེང་འཁེལ་ཡ་རུ་ཅིག། སེམས་ཅན་མཐའ་དག་མཉམ་དུ་རྒྱུ་ཡ། མདོར་ན་སྲོག་ཆགས་བྱ་བྱིའུ་འབུ་སྲིན་ཚུན་ཆད་མཉམ་དུ་འགྲོ་ཡ་ཅིག་ཡོང་བསྡད་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ང་རང་ཚོས་མཐུན་རྐྱེན་ལ་མིང་བཏགས་བཞག་པའི་ཅིག་ལྟོ་གོས་གཏམ་གསུམ་ལ་སོགས་པ་མཁས་པའི་ཡོན་ཏན། སྤྱིར་བཏང་གི་རྣམ་དཔྱོད་ཀྱི་ཡོན་ཏན། དེ་ཚོའི་གྲས་ཀྱི་དངོས་གནས་དྲང་གནས་རང་ལ་ཡ་བདེ་སྐྱིད་གདེང་འཁེལ་ཅིག་ཡོང་དང་མ་ཡོང་ཟེར་ཡ་དེ་ཐེ་ཚོམ་རེད། ཕན་པའི་བསམ་པ་ཟེར་ཡ་ཅིག་སྐྱེ་རོགས་བྱས་ན་བདེ་སྐྱིད་ཡོང་ཡ་ཡིན་པ་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། གསོན་པའི་རིང་ལ་ཡང་བྱང་ཆུབ་ཀྱི་སེམས་ཡག་པོ་སྒོམ། ཤི་ཁ་ལྷ་མོ་དེ་ལ་བྱང་ཆུབ་ཀྱི་སེམས་སྒོམ་དང་། བློ་བདེ་བོ་བྱས་ནས་ཤི་ཐུབ་ཀྱི་རེད། ཤེས་སོང་ང་། ཤི་ཁ་ལྷ་མོ་དེ་ལ་ཡང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས་བློ་བདེ་བོ་བྱས་ནས་ཤི་བ་ཡིན་ན་སྐྱེ་བ་ཕྱི་མ་དེ་ བྱང་ཆུབ་ཀྱི་སེམས་མུ་མཐུད་ནས་སྒོམ་མཁན་ཅིག་གི་ལུས་རྟེན་བཟང་པོ་ཅིག་ཐོབ་ཐུབ་ཡ་100%ཐག་ཆོད་པ་རེད།